ཨ་ཏི་ཤ་གི་དེ་ནི། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་མ་གཞི་དེ་འོག་དེ་ནས་མ། མཛད་པ་གི་ཆེ་བ་མ་བཤད་ཀྱི་རེད་བ། དེ་ག་ཐུག་ནས་ཡོང་གི་རེད་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་རྒྱ་གར་གྱི་པཎ་གྲུབ་དེ་ནས་པའི་ད་འགྲན་ཟླ་དང་འདྲ་བ་ཅིག་བྱས་ནས་ཡིན་པ་ཡིན་ཙང་། ཨ་ནི་བོད་ལ་ཡ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཅིག་མེད་པ་བྱས། མེད་པ་ཟེར་མི་ཆོག་ད་སངས་རྒྱས་ཀྱི་བསྟན་པ་སྤུས་དག་པོ་ཅིག་མེད་པ་བྱས་པ་ཡིན་ཙང་། ཨ་ནི་བོད་ཀྱི་རྒྱལ་པོ་གླང་དར་མ་བྱང་ཆུབ་འོད་དེ་བས་ཞེ་དྲག་གི་བའི་ཐུགས་དགོངས་མཛད་ནས། ཨ་ནི་རྒྱ་གར་ནས་པཎ་གྲུབ་ཚད་དང་ལྡན་པ་ཅིག་ད་གདན་འདྲེན་ཞུ་དགོས་འདུག་བསམ་པ་བྱས་ནས། བོད་ལ་དེ་དུས་སྒང་ལ་ད་ཅིག་དེ་རེད། ད་ཆོས་རྣམ་དག་མེད་པ་བྱས་ནས་ཅིག་ཁ་ཤས་བྱས་ན་མདོ་ཁས་ལེན་ནས་སྔགས་བཅའ་སྦྱིན་པ་རེད་བ། སྔགས་ཁས་བླངས་ནས་དེ་ནི་སྔགས་རེད་བ། དང་མདོ་བཅའ་སྦྱིན་པ་བྱས་ནས་མདོ་སྔགས་ཚ་གྲང་གི་དེ་ནི་འགལ་བ་ལྟར་དུ་འཛིན་ནས་བྱས་ནས། འོ་ད་ག་ནང་བཞིན་གྱི་དེ་མ་ཟད་པའི་ཅིག་ད་རེད་བ། ད་སྡོམ་པ་དེ་ཚོ་ཡག་པོ་སྲུང་མ་སྲུང་བ་བྱས། གང་བྱུང་མང་བྱུང་བྱས་ནས་ཡོད་བསྡད་པའི་ཁ་ཐུག་ལ། ཨ་ནི་བོད་ཀྱི་རྒྱལ་པོ་དེ་ད་རེད་བ། ད་བོད་ཀྱི་རྒྱལ་པོ་དེ་ཨ་ནི་གླང་དར་མ་བྱང་ཆུབ་འོད་དེ་བས་ཞེ་དྲག་གི་ཐུགས་དགོངས་མཛད་ནས། ད་ཁོང་གིས་དེ་ནས་སྐུ་སྲོག་པས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཆེད་དུ་གཏོང་བྱས་ནས། ད་ལོ་རྒྱུས་འོག་ནས་སླེབས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་བྱས་ནས། ད་གང་ལྟར་བི་གེ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུས་པ་རེད། བོད་ལ་གདན་འདྲེན་ཞུས་ནས་ད་བོད་ལ་དེ་ནས་བྱང་ཆུབ་ལམ་གྱི་སྒྲོན་མེ་དེ་བརྩམས། བྱང་ཆུབ་ལམ་གྱི་སྒྲོན་མེ་དེ་བརྩམས་ནས་ཨ་ནི་རྒྱ་གར་ལ་ཕར་བཏང་བྱས་ནས་ཡིན་པ་ཡིན་ཙང་། རྒྱ་གར་གྱི་པཎྜི་ཏ་ཚོས་ཀྱི་དེ་ནི་རེད་བ། ད་ཁོ་རང་རྒྱ་གར་ཡུལ་ཕྱོགས་ཀྱི་པའི་ཡུལ་གྱི་ནི་ལུགས་སྲོལ་དང་མཐུན་པ་བྱས་ནས། པཎྜི་ཏ་ཚོ་གིས་ད་དཔེ་ཆ་དེ་མར་དྲངས་ནས། ཨ་ནི་དེ་བའི་བརྗོད་བྱ་ལ་བས་ནི་ནོར་འཁྲུལ་འདུག་དང་མི་འདུག་ཚིག་ལ་ནོར་འཁྲུལ་འདུག་དང་མི་འདུག་དོན་ལ་ནོར་འཁྲུལ་འདུག་དང་མི་འདུག་དེ་ཚད་ལྡན་ཡིན་དང་མེད་ཟེར་བྱས་ནས། ད་པཎྜི་ཏ་ཚོ་གིས་པའི་ཞིབ་འཇུག་བྱས་ནས་པའི་ཞིབ་ཅིག་བརྟག་དཔྱད་བྱས། ད་ནོར་འཁྲུལ་ཡོད་ན་ཨ་ནི་དེ་ཡུལ་གྱི་དཔེར་ན་ལུགས་སྲོལ་དང་མཐུན་པ་བྱས་ནས། ཨ་ནི་ཁྱི་གི་རྔ་མ་ལ་བཏགས་བྱས་ནས། ཨ་ནི་བའི་ཁྲོམ་གཞུང་ལ་བའི་ཁྲོམ་བསྒྲགས་བྱས་ནས། ད་དེ་ལ་སྨད་ར་ཕབ། རྩོམ་པ་པོ་ལ་སྨད་ར་ཕབ། འོ་ད་ཕྱིས་འབྱུང་དེ་ནི་དཔེ་ཆ་དེ་བའི་ཁྱོན་ནས་བའི་བེད་སྤྱོད་བཏང་མ་ཆོག་པ་བྱས། བཀྲམ་མ་ཆོག་པ་བྱས་བྱས་ནས། དེ་འདྲས་ཀྱི་ཐོག་ནས་ད་ཁྲིམས་བསྡམས་བྱས་ནས་ལུགས་སྲོལ་ཡོད་རེད། ད་དཔེ་ཆ་དེ་བའི་ཚིག་དང་དོན་ཡོངས་སུ་རྫོགས་པ་ཡིན་པ་ཅིག་དང་། ནོར་འཁྲུལ་གང་ཡང་མེད་པའི་དངོས་གནས་བའི་ད་སངས་རྒྱས་ཀྱི་བསྟན་པ་ལ་ཕན་པ་ཅིག་ཡོད་པ་ཡིན་ན། ད་དེ་ལ་བའི་གཟེངས་བསྟོད་བྱས་ནས། དཔེ་ཆ་དེ་ཡང་ཁྱབ་བསྒྲགས་བྱས། རྩོམ་པ་པོ་ལ་གཟེངས་བསྟོད་བྱས། བྱ་དགའ་གནང་ཡ་དང་དེ་འདྲ་གི་དེ་ནི་ལུགས་སྲོལ་ཡོད་པ་ཡིན་ཙང་། འོ་ད་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བོད་ལ་དེ་ནི་རྩོམ་ནས་བྱང་ཆུབ་ལམ་གྱི་སྒྲོན་མ་དེ་དཔེ་ཆ་དང་ཤོག་གྲངས་ཁ་ཤས་ཤིག་ཡོད་དེ་རྒྱ་གར་ལ་ཕར་བཏང་ནས། བྱས་པ་ཡིན་ཙང་། ཨ་ནི་པཎྜི་ཏ་ཚོ་གིས་དེ་ལ་བའི་ཞིབ་འཇུག་བྱས་ནས་གཟིགས་ཡོང་དུས། ཧ་གོ་ལས་ནས་བའི་པཎྜི་ཏ་ཡོངས་སུ་རྫོགས་པ་ཅིག་ད་མཉམ་མེད་ཇོ་བོ་ཆེན་པོ་དེ་རྒྱ་གར་ལ་བཞུགས་པ་ཡིན་ན་དཔེ་ཆ་འདི་ལྟ་བུ་ཅིག་རྩོམ་གི་མ་རེད། ད་ད་རེས་བོད་ལ་ཕེབས་པ་ཡིན་ཙང་དཔེ་ཆ་འདི་ལྟ་བུ་ཅིག་རྩོམ་པ་དེ་བོད་ལ་དེ་ནས་བའི་ཕན་ཐོགས་བྱུང་བ་མ་ཟད་པའི་འདི་རྒྱ་གར་ལ་ཡང་འདི་ཞེ་པོ་ཅིག་བའི་ད་ཕན་ཐོགས་བྱུང་ཤག་ཟེར་བ་དང་། འདི་དེ་འདྲ་ཡིན་པ་ཡིན་ཙང་། འོ་ད་དཔེ་ཆ་དེ་ཕྱིས་འབྱུང་དུ་དཔེ་ཆ་དེ་བས་འདི་ལ་ཉམས་ལེན་བྱེད་ཆོག་པ་དང་། ད་འདི་ལ་བས་རང་འགྲེལ་བྱེད་ཡག་ད་རྩོམ་རོགས་ཞེས་བྱས་ནས་ཇོ་རྗེ་ལ་ཚུར་ལན་ཕུལ་བྱས་ནས་དེ་འདྲའི་གི་ཐོག་ནས་བྱུང་བ་ཡིན་ཙང་། ཨ་ནི་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ལམ་སྒྲོན་དེ་བྱང་ཆུབ་ལམ་གྱི་སྒྲོན་མ་དེ་མཛད་པ་ནས་བཟུང་ནས། ཨ་ནི་ལམ་རིམ་ལམ་རིམ་ཞེས་ཡག་གི་མིང་དེ་ད་དེ་ནས་མར་ཐོགས་པ་རེད་གསུངས་རེད། ལམ་རིམ་ཟེར་ཡག་གི་མིང་དེ་མཚན་དེ་དེ་ནས་མར་ཐོགས་པ་རེད། འོ་ཅེ། དེ་འདྲ་གསུངས་པ། ཇོ་རྗེ་བོད་དུ་བསྟན་པ་ཡོངས་རྫོགས་ཀྱི་གནད་བསྡུས་པ་བྱང་ཆུབ་ལམ་གྱི་སྒྲོན་མེ་ནང་། ད་བསྟན་པ་ཡོངས་སུ་རྫོགས་པ་གནད་བསྡུས་པ་བོད་ཀྱི་ད་ང་རང་ཚོ་ཆོལ་ཁའི་ཟེར་ན་མ་བྱུང་ཁོངས་གཏུགས་ས་གཞི་བི་གའི་ཚུགས་ས་གཅིག་ཡིན་པ་རེད། བོད་དུ་བསྟན་པ་ཡོངས་རྫོགས་ཀྱི་གནད་བསྡུས་པ་བྱང་ཆུབ་ལམ་གྱི་སྒྲོན་མེ་ནི་ད་ལྟའི་བར་ལམ་རིམ་ཞེས་པའི་མིང་འདོགས་ཐ་སྙད་དེ་ནས་བྱུང་། དེའི་ཕྱིན་ཆད་ལྟ་སྤྱོད་བརྒྱུད་པའི་ཆུ་བོ་གཅིག་དྲིལ་ཡིན་མོད་ཟེར་བ་དང་། ལྟ་སྤྱོད་བརྒྱུད་པའི་ཆུ་བོ་གཅིག་དྲིལ་རེད་གསུངས་པ། འཇམ་མགོན་བླ་མ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་འདི་ཟབ་རྒྱས་ཀྱི་བའི་ད་ཆོས་ཟབ་པ་དང་རྒྱ་ཆེ་བའི་ཆོས་དུ་ཆོས་ཀྱི་བའི་ད་བརྒྱུད་པ་དེ་ཇོ་རྗེ་ལ་བའི་ཆུ་བོ་གཅིག་དྲིལ་སུ་བྱུང་བ་རེད་བ། ལྟ་སྤྱོད་བརྒྱུད་པའི་དེ་ནི་ཆུ་བོ་གཅིག་དྲིལ་ཡིན་མོད་ཀྱང་། དེ་ཡང་དེ་ནི་རྒྱས་བསྡུས་ཀྱི་དབང་གིས་བཀའ་གདམས་གཞུང་པ་བ་དང་ལམ་རིམ་པ། དེ་ནི་བཀའ་གདམས་རེད་བ། ད་དེ་ནི་ག་ཚུགས་རེད་བས། ཡ་དེ་ནི་མན་ངག་པ་ཟེར་བྱས་ནས་དེ་འདྲ་གི་ད་བཀའ་བབས་ཀྱི་བརྒྱུད་པ་ད་གསུམ་བྱས་ནས་བོད་ལ་དེ་འདྲ་བྱུང་བ་ཡིན། རྒྱས་བསྡུས་ཀྱི་དབང་གིས་གསུངས་པ་རེད། བཀའ་གདམས་གཞུང་པ་བ་ཟེར་བྱས་ནས། བཀའ་གདམས་གཞུང་པ་བ་ཟེར་ད་གཞུང་ཆེན་མོ་ལ་བི་གའི་ད་དཔྱད་པ་བྱས་ནས། གཞུང་ཆེན་མོ་ལ་དཔྱད་པ་བྱས་ནས། འོ་དེ་འདྲ་གི་ད་ཉམས་ལེན་བྱས་ནས་ཡོང་བསྡད་པ་ཅིག་ལ་བཀའ་གདམས་གཞུང་པ་བ་ཟེར་བྱས་ནས། བཀའ་གདམས་ལམ་རིམ་པ་ཟེར་ད་གཞུང་ཆེན་མོ་ལ་བི་གའི་མཚན་ཉིད་དང་དེ་འདྲ་གི་བའི་བརྡར་ཤ་མ་བྱས་པ་བྱས་ནས། ལམ་རིམ་རང་གི་བི་གའི་རྐང་གྲངས་དམིགས་རྣམ་ས་བཅད་དེ་ཚོ་མར་བསྒྲིགས་བྱས་ནས་ཁོ་ཉམས་སུ་བླངས་བྱས་ནས་ཡོང་བསྡད་པ་གཅིག་ལ་ཨ་ནི་བཀའ་གདམས་ལམ་རིམ་པ་བྱས་རེད་བ། ད་ ད་དེ་ནས་ཨ་ནི་བཀའ་གདམས་རེད་བ་ད། མན་ངག་པ་བྱས་ནས་ད་མན་ངག་རང་ལ་བའི་བླ་མའི་མན་ངག་རང་དེ་གས་ད་ཉམས་སུ་བླངས་བྱས་ནས་རེད་བ་ད། འོ་འདུག་སེ་བྱས་ནས་ཡོང་བསྡད་པ་ཅིག་ལ་བཀའ་གདམས་མན་ངག་པ་བྱས་ནས་ད། བརྒྱུད་པ་འདྲ་བ་དགེ་འདུན་འདྲ་བ་བྱས་ནས་བརྒྱུད་པ་བའི་བཀའ་འབུམ་གྱི་བརྒྱུད་པ་གསུམ་བྱུང་། སླར་ཡང་དེ་ནི་རྗེ་བདག་ཉིད་ཆེན་པོའི་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་དང་། འོ་ཡ་དེ་ནི་བྲག་ཕུག་མཁན་ཆེན་ཆོས་སྐྱབས་བཟང་པོ་གཉིས་ལས་དེ་གསུམ་མ་གསན་ནས་བཀའ་གདམས་ད་གཞུང་པ་བ་དང་མན་ངག་པ་བཀའ་གདམས་བྱས་ནས་ལམ་རིམ་པ་བྱས་ནས་དེ་གསུམ་པ་གི་དེ་ནི་མན་ངག་དེ་མ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བླ་མ་དེ་གཉིས་ཀྱི་མདུན་ནས་མ་གསན། དེ་མན་ཆད་དེ་གསུམ་ཀ་བརྒྱུད་པ་གཅིག་ཏུ་མ་གྱུར་ནས་ཨ་ནི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་བརྒྱུད་པ་གཅིག་ཏུ་མ་གྱུར་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འོ་ཡ་ཨ་ནི་བྱང་རྭ་སྒྲེང་གི་དེ་ནི་བྲག་སེང་གེ་འདྲ་བའི་ཞོལ་དུ་གསོལ་འདེབས་ལམ་མཆོག་སྒོ་འབྱེད་ལྗགས་རྩོམ་མཛད། དེའི་ཇོ་བོའི་འདྲ་སྐུ་དབུ་ཡོན་མ་གདན་དྲངས་ཏེ་གསོལ་བ་འདེབས་པ་མཛད་པ། དེའི་ཚེ་ལམ་རིམ་བརྒྱུད་པའི་བླ་མ་ཀུན་གྱི་ཞལ་གཟིགས་ཆོས་ཀྱི་གསུང་གླེང་མཛད། མཁས་པ་ཇོ་བོ་ཇོ་འབྲོམ་གཉིས་པོ་ཏོ་བ་ཤ་ར་བ། བཞི་དེ་ནས་ཟླ་བ་གཅིག་གི་བར་དུ་ཞལ་གཟིགས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་དེ་ནས་མ་ཆུ་བོ་གཅིག་སྒྲིལ་མན་ངག་ཡོངས་སུ་རྫོགས་པ་གཅིག་ཏུ་དྲིལ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་མངའ་བར་བྱས། བྱུང་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ནས་བྲག་སེང་གེ་འདྲ་བའི་ཟེར་བྱས་ནས། ད་ཡི་གེ་བྲག་གཡས་པ་ཟེར་གྱི་ཆོས་ར་བ་བོད་ལ་ཡང་ལྷ་ས་བྲག་གཡས་པ་ཟེར་གྱི་འདི་ནི་བྲག་སེང་གེ་འདྲ་བའི་དེ་ནི་ཞོལ་དུ་ཨ་ནི་བཞུགས་ནས། སྒྲུབ་པ་ཉམས་ལེན་བྱས་ནས་བཞུགས་པའི་ཞོར་ལ་དེ་ནི་གསོལ་འདེབས་ལམ་མཆོག་སྒོ་འབྱེད་ཟེར་ད་ནི་ང་རང་ཚོ་ལམ་སྨོན་ལམ་འདུག་བ། ལམ་གསོལ་འདེབས་འོ་དེ་མ་ལྗགས་རྩོམ་མཛད་ནས་བཞུགས་པའི་ཁ་ཐུག་ལ་ཨ་ནི་ཇོ་བོ་ཇོ་བོ་སྐུ་འདྲ་དབུ་ཡོན་མ་ཟེར་མཁན་ད་སྐུ་འདྲ་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་འདྲ་དེ་གདན་དྲངས་ནས་ད་དེའི་མདུན་ལ་གསོལ་བ་འདེབས་བྱས་ནས་ཨ་ནི། དེ་ཚོ་ཕྱག་དཔེ་ལྗགས་རྩོམ་མཛད་ནས་བཞུགས་པའི་ཁ་ཐུག་ལ་ཨ་ནི་ལམ་རིམ་བརྒྱུད་པའི་བླ་མ་ཡོངས་སུ་རྫོགས་པ་དེ་ཞལ་གཟིགས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཞལ་གཟིགས། འོ་ད་ཞལ་གཟིགས་པ་ཙམ་དུ་མ་ཟད་པའི་དེ་ནི་གསུང་བྱོན་གསུང་གླེང་མང་དུ་བྱོན། འོ་ལྷག་པར་དུ་དེ་ནི་ཇོ་བོ་དང་ཨ་ནི་མཉམ་མེད་འབྲོམ་སྟོན་པ་གཉིས་དེ་བྱས། དེ་ནི་པོ་ཏོ་བ་དང་ཤ་ར་བ་བཞི་དེ་ཟླ་བ་གཅིག་གི་བར་དུ་ཨ་ནི་ཞལ་གཟིགས་ནས་མཐར་ཨ་ནི་གཞན་གསུམ་མཐར་གཞན་གསུམ་ཇོ་བོ་ལ་ཡང་ཐིམ། ཇོ་བོ་ལ་ཐིམ། ཨ་ཏི་ཤའི་ཕྱག་གི་སྤྱི་བོར་བཞིན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་སྤྱི་བོ་ལ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཕྱག་དེ་མར་བཞག་ནས་བསྟན་པ་ལ་བྱ་བ་གྱིས་ཤིག་དང་ཨ་ནི་དེའི་གྲོགས་བདག་གིས་བྱའོ་གསུངས་པ་དོན་གྱི་ལམ་རིམ་ཆེན་མོ་རྩོམ་པར་བསྐུལ་བ་བཞིན་ལམ་རིམ་ཆེན་མོའི་ཞལ་ནས་ཡང་མཛད་གསུངས་པ་བྱས་ནས་ཨ་ནི་ཐ་མ་དེ་ནི་ཇོ་བོ་རེད་བ་འབྲོམ་སྟོན་པ་དང་པོ་ཏོ་བ་དེ་ནི་ཤ་ར་བ་གསུམ་དེ་ཇོ་བོ་ལ་ཡར་ཐིམ། ཨ་ནི་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཕྱག་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྤྱི་བོ་ལ་བཞག་ནས་བསྟན་པའི་བྱ་བ་མཛད་ཤོག་གསུངས། ཨ་ནི་དེའི་གྲོགས་བདག་གིས་བྱའོ་གསུངས་ཅིང་གསུངས་ནས་དོན་དག་པའི་ལམ་རིམ་ཆེན་མོ་དེ་མཛད་ཤོག་གསུངས་ཡག་གི་ད་ཕ་གི་ལུང་བསྟན་གནང་ཡག་བྱས་ནས་འོ་དེ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཐུགས་སུ་མཛད་པ་དེ་རེད། དེ་མཛད་པ་ཡིན་ཙང་ཨ་ནི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་བྲག་སེང་གེ་འདྲ་བའི་ཞོར་དུ་དེ་ནི་ལམ་རིམ་ཆེན་མོ་དེ་ལྗགས་རྩོམ་མཛད་ནས་ཞལ་ནས་ཞལ་ནས་ཡང་གདམས་དེ་མཛད། ཞལ་ནས་ཡང་གདམས་དེ་མཛད། ཞལ་ནས་ཡང་གདམས་དེ་མཛད་ནས་ཨ་ནི་རྗེས་སུ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཨ་ནི་རྩོམ་པར་བསྐུལ་ནས་ལྷག་མཐོང་ཆེན་མོ་དེ་མཛད་པ་རེད། དེའི་སྐབས་ལ་ཡང་ལྷག་མཐོང་ཆེན་མོ་དེ་སྔར་མ་མཛད་པའི་བྱས་ནས་ཞལ་ནས་ཡང་གདམས་དེ་མཛད། ཨ་ནི་རྗེས་སུ་བས་ད། རྗེ་བཙུན་འཇམ་དཔལ་དབྱངས་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་ནས་བས་ཇི་ལྟར་བླ་མ་དང་སློབ་མ་ནང་ལྟར་བྱས་ནས་བས་དུས་རྒྱུན་ཞལ་གཟིགས་ནས་ད་ཆོས་ཀྱི་བས་བགྲོ་གླེང་གནང་ཆོས་ཀྱི་བས་བརྒྱུད་པ་དེ་ཚོ་གནང་ནས་ཡོད་པ་ཁ་ཐུག་ལས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ད་བསྐུལ་ནས་རེད་བ་ད་བཀའ་ཡི་གནང་བ་བསྐུལ་ནས་ད་ལམ་རིམ་ཆེན་མོ་གི་ལྷག་མཐོང་དེ་མཛད་ཤོག་ད་དེ་ནི་རྗེས་ལ་རེད་བ་ད་སྐལ་ལྡན་གྱི་སྐྱེས་བུ་འགའ་ཞིག་ལ་ཕན་གྱི་ཡོད་གསུངས་ད་སེམས་ཅན་ལ་ཕན་གྱི་རེད་གསུངས་བྱས་ནས་ད་དེ་རྩོམ་པར་བསྐུལ་བ་ཡིན་ཙང་རྗེས་སུ་ཨ་ནི་ལྷག་མཐོང་ཡན་ཆད་དེ་ལྷག་མཐོང་